རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ། དེ་རིང་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོར་བཤད་ཡག་གི་སྒྲུང་འདིའི་མིང་ལ་ཡ་ཁྱིམ་བྱ་ཆགས་ཚུལ་ཟེར། སྒྲུང་འདིའི་ནང་ལོགས་ལ་ཡ་བྱ་དེས་ག་རེ་བྱས་བྱས་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་སྐད་རྒྱབ་ཡག་གི་ཤོད་སྲོལ་དེ་འདྲ་ཅིག་ཤེས་དགོས་རེད། གཤམ་ལ་ཡ་རྨོ་དོམ་ལགས་ཀྱིས་སྒྲུང་འདི་བཤད་ཀྱི་ཡིན་ད། ཉི་མ་ཉི་མ་འགོར་དུས་བྱ་དེ་དལ་པོ་ཅིག་འཆམ་འཆམ་ལ་འགྲོ་དུས་ལམ་ཁ་སྒང་ལ་ཡ་ཨ་ཁུ་ནེ་ཙོ་ཅིག་ཐུག་པ་རེད། ཨ་ཁུ་ནེ་ཙོ་དེས། བྱ་དེ་དལ་པོ། བྱ་དེ་དལ་པོ། ཁྱེད་རང་ག་པར་ཕེབས་ག་ང་འཆམ་འཆམ་ལ་འགྲོ་ནས་ཡིན། ད་བྱས་ན་ང་གཉིས་མཉམ་དུ་འཆམ་འཆམ་ལ་འགྲོ་གས། ཏག་ཏག་རེད། ང་གཉིས་མཉམ་དུ་འཆམ་འཆམ་ལ་འགྲོ་དོ་ཨ། འོ་འདུག་སེ་བྱས་ཁོ་གཉིས་གཉིས་སྐད་ཆ་བཤད་ཀྱིན་བཤད་ཀྱིན་མཉམ་དུ་འཆམ་འཆམ་ལ་ཕྱིན་པ་རེད། ཐོབ་རྒྱག་གོ་རྒྱག་ལ་ཡ་གནམ་གཤིས་འགྱུར་བྱས་ཆར་པ་ཆེན་པོ་ཅིག་བཏང་བ་རེད། ཨ་ཁུ་ནེ་ཙོ་དེས། ད་ཆར་པ་ཆེན་པོ་ཞིག་བཏང་གི། བྱ་དེ་དལ་པོ། ང་གཉིས་གཉིས་ཕ་གིའི་ཇ་ཁང་ནང་ལ་ཡ་ཇ་འཐུང་ག་འགྲོ་གས། རང་ཁ་སྐོམ་བྱུང་ངས། ཨོ། ཁ་སྐོམ་ཉེ་རེ་ཅིག་བྱས་བྱུང་། ད་བྱས་ན་ང་གཉིས་གཉིས་ཕ་གིའི་ཇ་ཁང་ནང་ལ་ཡ་ཇ་འཐུང་ག་འགྲོ། འོ་ཏག་ཏག་རེད། དེ་ནས་ཁོ་གཉིས་གཉིས་ཇ་ཁང་ནང་ལ་སླེབས་དུས་ཨ་ཁུ་ནེ་ཙོ་དེས་ཇ་སྐྱེས་དང་བྱ་དེ་དང་མཉམ་དུ་ཇ་བཏུང་ཐུག་པ་བཏུང་རྒྱགས་ཚད་ཟས་པ་རེད། ཐོབ་རྒྱག་གོ་རྒྱག་ལ་ཡ་བྱ་དེ་དལ་པོ་དེས། འོ་ཡ། ད་ང་གཉིས་གཉིས་ཀས་ཇ་རིན་འཁྱེར་མི་འདུག་ངས་ནང་ལ་ཡ་ལོག་བྱས་ཇ་རིན་ལེན་ག་ཕྱིན་དགོས། རང་དེ་ཇ་ཁང་ནང་ལ་ཡ་ལྟད་མོ་སྡོད་ཨ་ཟེར་ལབ་རེད། ཨ་ཁུ་ནེ་ཙོ་དེས་བྱ་དེ་དལ་པོ་ལ་གཡོ་སྒྱུ་ཆེ་དང་ཁྲམ་པོ་ཆེ་ཡོད་ཙང་ལམ་སང་བྱ་དེ་དལ་པོ་ཡ། རང་ལེན་ག་མ་འགྲོ་ཨ། ང་རང་ལས་གཤོག་རྩལ་ཡག་ག་ཡོད་རེད། ངས་ལེན་ག་ཕྱིན་དགོས། རང་དེ་ལྟད་མོ་སྡོད་ཨ་ཟེར་ལབ་བྱས་ཕེར་རྩིས་བྱེད་དུས་བྱ་དེ་དལ་པོ་དེས་བསམ་བློའི་ནང་ལ་ཡ། འོ་ཏག་ཏག་རེད། ཁོ་ང་ལས་གཤོག་རྩལ་ཡག་ག་ཡོད་རེད་བསམ་བྱས། མགྱོགས་པོ་ཕྱིན་བྱས་མགྱོགས་པོ་ལོག་ཤོག་ཨ་ཟེར་ལབ་རེད། ཨ་ཁུ་ནེ་ཙོ་དེས། ད་ཁོ་མགོ་སྐོར་ཐེབས་སྟབས་ཡག་བསམ་བྱས་དགའ་པོའི་ངང་ནས། ཡོ་ཡོ། ངས་ལམ་སང་དངུལ་ལེན་ག་ཕྱིན་བྱས་ལམ་སང་ལོག་ཡོང་གོ། ཁྱེད་རང་དེ་སྒུག་ཨ་ཟེར་ལབ་རེད། བྱ་དེ་དལ་པོ་དེས་ཇ་ཁང་ནང་ལོགས་ལ་ཡ་ཨ་ཁུ་ནེ་ཙོ་ཉི་མ་གཅིག་སྒུག་ཉི་མ་གཉིས་སྒུག་ཉི་མ་གསུམ་སྒུག་ནའི་ལས་ཨ་ཁུ་ནེ་ཙོ་ཅང་ཡོང་ཉན་ཡོད་མ་རེད། བྱ་དེ་དལ་པོ་དེའི་བསམ་པ། ད་ཕལ་ཆེར་ཨ་ཁུ་ནེ་ཙོ་དེ་ཇ་ཁང་མ་རྙེད་པར་བསྡད་མེད་འགྲོ། ངས་ཁོ་བརྡ་ཅིག་བཏང་དགོས་བསམ་བྱས། ཀོ་ཏི་ཀོ། ང་བསྡད་ཡོད་ད། ང་བསྡད་ཡོད་ད། ཨ་ཁུ་ནེ་ཙོ། ང་བསྡད་ཡོད་ད། སྐད་བརྒྱབ་རེད། ཡིན་ནའི་ལས་ཨ་ཁུ་ནེ་ཙོ་ཕར་བཞག་གྲིབ་ནག་ཙམ་ཡང་མཐོང་ཡ་ཡོད་མ་རེད། དེ་ནས་བྱས་བྱ་དེ་དེ་ཇ་ཁང་ནང་ལ་ཡ་ལྟད་མོ་བསྡད་པས་མ་ཚད་ཞོགས་ཀས་རྟག་པར་རེ་བཞིན་ཨ་ཁུ་ནེ་ཙོ་སྐད་བརྒྱབ་བྱས། ང་བསྡད་ཡོད་དོ། ཀོ་ཏི་ཀོ། ང་བསྡད་ཡོད་དོ། རྟག་པར་རེ་བཞིན་སྐད་རྒྱབ་དགོས་བཞག་པ་རེད། འོ་དེ་འདྲས་ཀྱི་ཤོད་སྲོལ་ཅིག་ཡོད་ད་གྲོགས་པོ་ཆུང་ཆུང་ཚོ། དེ་རིང་སྒྲུང་འདི་ད་ག་ཙམ་བཞག་ཡིན། ཞུ་ཨོ། རྗེས་སུ་མཇལ་ཡོང་།